ཡི་སྙིང་གི་མེ་ཏོག་འདབ་བརྒྱའི་སྙིང་གི་གེ་སར། ང་ཡི་སྐྱབས་གནས་དཀོན་མཆོག་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཚེས་པ་15་ལ་ང་ཚོ་ཚང་མ་ངའི་ནང་མི་གང་ཟག་སྐོར་ར་རྒྱག་ག་སླེབས་ཡོད། སྦེལ་ཀོབ་རྣམ་གྲོལ་གླིང་དགོན་པ་ལ། དེ་རིང་ཉིན་མོ་དེ་གླིང་སྐོར་ད་ག་ཚོད་བྱུང་གི་ཡོད་ན་ལབ་ན། ད་ནམ་རྒྱུན་དུ་གླིང་སྐོར་བརྒྱད་ད་བྱུང་ས་རེད་ཡ། ལག་པ་འདི་འདུག་སྒིར་ནས་གླིང་སྐོར་བཞི། མ་སྒིར་ནས་བཞི། ལགས་སོ། ཨ་ནི་ང་རང་ཚོ་ད་ལྟ་ཁྲི་སི་མཱས་དང་ནིའུ་ཡར་གྱི་གུང་སེང་མང་པོ་ཡོད་དུས་ཡོ། ཨ་ནི་གཞིས་ཆགས་ལ་གུང་སེང་སླེབས། ཨ་ནི་གཞིས་ཆགས་འདུག་བསྡད་བསྡད་ན་ཆོ་མི་འདུག་ད། ཨ་ནི་དུས་སང་ཚེས་བཟང་དུས་བཟང་ལ་ནི་ང་ཚོ་དེ་སྦེལ་ཀོབ་རྣམ་གྲོལ་གླིང་དགོན་པ་ལ་སྐོར་ར་རྒྱག་ག་སླེབས་ཡོད། དེ་རིང་ཚེས་པ་15་ར་ང་ཚོ་དགོན་པ་སྐོར་ར་རྒྱག་ག་སླེབས་ཡིན། དེ་ལ་གླིང་སྐོར་བརྒྱབ། ཨ་ནི་མཆོད་རྟེན་བྱེད་ཡ་ཧོན་དེ་ཚོ་སྐོར་ར་རྒྱག་འགྲོ་ཡ་ཡིན། གཉིས་ཚར་སོང་ཡོད་ད། མའུན་ཊེན་ཌིའུ་ཞིག་འཐུང་བསྡད་འདུག་ག་རེ་མའུན་ཊེན་ཌིའུ་གི་སི་ལོ་གན་འདི་ག་རེ། डर के आगे जीत है། ད་འདི་བཏུང་ལ་10་ཐམ་པ་རྒྱག་ཡ་ད་ཀུ་ལ་ཉིན་གུང་ཁ་ལག་མ་ཟ་ངན་ཚོ་མ་རེད། ད་ཚང་མ་འདི་ལ་བསྡད་ཡོད་རེད་པ། ཚང་མ་རེད་དེ་རིང་ད། ཊུ་རི་སི་ཁོ་རང་བཱས་ཨེ་འདྲ་མང་པོ་སླེབས་ཤག་ཊུ་རི་སི་ཁོ་རང་ཚང་མ་རེད་ཤག་Oh my god. ཊུ་རི་སི། ཨོ། རྣམ་གྲོལ་གླིང་དགོན་པ་འགྲོ་མི་འདུག་ད་ཡང་ལ་སླེབས་པ་འདུག་འཚང་ཁ་ཤ། ཨོ་ཡ་ད། གང་ས་གང་ཤ་ད། མོ་ཊ་ཆུང་བ་ཚང་མ་འདི་ལ་བཞག་བཅུག་ཤག་དེ་རིང་ག་རེ། ཁྲི་སི་མཱས་དང་ནིའུ་ཡར་ག་ཅིག་གུང་སེང་ར། རྒྱ་གར་དཔེ་མང་པོ་སླེབས་ཤག་རྒྱ་གར་ཚོ་སླེབས་ཏེ། ད་སྐོར་ར་རྒྱག་ཚར་ནས་ངལ་གསོ་གཉིས་པ། ངལ་གསོ་དང་པོ་ནི་མའུན་ཊེན་ཌིའུ། ངལ་གསོ་གཉིས་པ་འདི་ཀོ་ཧྥི། ཨ་ནི་ཉོ་ཆ་ཆུང་ཆུང་ཞིག་རྒྱག་རེད་ཡོ། དེ། སྣུམ་འདི་སེ་སི་མི་ཨོ་ཡིལ་རེད། གོང་དཔེ་ཆེན་པོ་འདུག 550། ཀིམ་ཆི་འདི་ང་ཚོ་ནང་ནས་ཉིན་གུང་ཁ་ལག་བཟོས་ཡོད་རེད་ཡོ། ཀྲིང་མོ་དང་སྒོ་ང་དང་དེ། འདི་མཉམ་དུ་ཟ་རེད། ནི་འདི། ང་ཚོ་ཧོ་ཀོ་ཟ་རེད་ཡོ། སང་ཉིན་ཉིན་གུང་ཕིང་འདི། འོ་མ། ནང་ནས་ཁ་ལག་ཁྱེར་ཡོད་རེད། ཀྲིང་མོ་ཧོ་ཨ་ཊ་ཀྲིང་མོ་རེད། ང་ཚོ་མེ་ཏོག་ཟ་གི་མེད་ལེ། ཨ་ནི་སི་པན་སོ་ལོ། སྒོ་ང་རྔན་པ་མང་པོ་ཞིག་འདུག་ད། རྒྱ་གར་གྱི་གུ་ཇི་ཡ། ཀ་ཅུ་གུ་ཇི་ཡ། ཆམ་ཆམ། དར་བ་ཕེ་ར། ནང་ནས་ཁ་ལག་ཁྱེར་ཡོད་རེད་ཡོ། དེ་རིང་ཚེས་པ་15་ལ་ཨ་ནི་ཕྱི་ལོགས་ལ་ཤ་འདྲ་ཟ་ན་བར་དུ་གཞན་པ་ཞེ་དྲག་ཤ་མེད་ག་ཅིག་ཁ་ལག་ཡག་པོ་མི་འདུག་ད། འོ་འདི་བྱས་ནས། ང་རང་ཚོ་ཅིག་རང་ཡིན། ནང་ནས་བཟོས་རྒྱུ་གཙང་མ་ཡག་ཤོས་རེད། རེད་མ་རེད་མ་མི་ཡ། རེད་རེད་ཨ་ཕ་ནང་ཁ་ལག་ལས་ཀ་ཡོད་མ་རེད། ཡོད་མ་རེད་ཨ། ཡོད་མ་རེད། ཁྱེད་རང་ག་རེ་བསམ་གྱི་འདུག་ང་རང་ད་དཀོན་མཆོག་གི་བཟོ་རྒྱུ་རང་ཟེར། དཀོན་མཆོག་མེད་ན་ཚར་ད། ཁ་ལག་རག་མ་རེད་ང་ཚོ་ལ། འདི་ཨ་ཊ་ཨ་ཅེ་ཀྲིང་མོ། མེ་ད་ཨ་ཅེ་མ་རེད། ཨ་ཊ་བཟོས་རྒྱུ་རེད། སོབ་སོབ་ཡག་པོ་བྱས་ཤིག་ང་ཚོ་ཚང་མ་འདི་ལ་བསྡད་ཡོད་རེད། ད་ང་རང་ཚོ་ལུ་ལུ་མོལ་ནས་ཉོས་རེད་ཡོ། འདི་འཆམ་འཆམ་ལ་འདི་གཅིག་བྱེད་ད། ཨ་ནི་འདི་ག་ཤ་ལ་ད་ཀ་ཇུ་གུ་ཇི་ཡ་ལ་གོང་ཆེན་པོ་འདུག་བས། བ་ད་ཀ་ཇུ་ད་གུ་ཇི་ཡ་ད། ཀི་ལོ་ལ་1700་རེད་ཤ་ད། འདི་ལ་ཁོང་ཏི་ཏི་120་འདུག་ད་204་ཤ་ཀེ། ཀ་ཇུ་གུ་ཇི་ཡ་ལ་ཞིམ་མདོག་འདུག་འདི་དར་བར་པེ་ར་ལ་ཤི་ད་ཧོང་འདི་རེད། འདི་འཆམ་འཆམ་རེད། མ་ཆུང་ཆུང་ཡོད་སོ་མང་པོ་དཔེ་ཟ་མྱོང་། ཁ་ལག་ཟ་ཟ་ཡ་རྗེས་ལ་སྔ་མོ་དེ་ཞིག་དེ་ཤ་པ་ལི་འགྲོ་བཞིན་འདུག་ཨ་མོ་མོ་མོ་ཁོ་ཚོ་འདུག་རྡོ་འགྲོ་བཞིན་འདུག་ད། ཁོ་སྙིང་རྗེ་ལག་པ་ང་ཚོ་ཡིན་ཤི་ན་ཚོགས་པའི་དུང་། ཨི་ཨ་མ་དེ། ད་མ་ངོ་ནས། ཀ་ཇུ་ཡོ་ཀ་ཇུ་ཀ་ཏི་ལི་བྱས་སོ་ནང་ལོགས་ལ་ནི། ཅིག་ཨོ་སྙིང་རྗེ་མོ་འདུག་ད། ནང་ལོགས་ལ་འདྲ་མི་འདྲ་རྒྱང་ཤ་ཕ་ལེ་འགྲོ་ཤི་འདུག་སོབ་ད་ནི། ཧི་ཧི། གོང་གི་ཆེན་པོ་འདུག་གཅིག་ལ་སྒོར་མོ་100་རེད་ཤི། ད་ང་རང་ཚོ་ཉིན་གུང་ཁ་ལག་ཟ་ས་ཡིན་ལ། ཨ་ནི་སྒོ་ནས་སྐོར་ར་རྒྱག་ག་ལེ་ཡིན། ད་ལྟ་ཆུ་ཚོད་2་པ་ཟེར་ཤི། ད་སྐོར་ར་གསུམ་ཞིག་བརྒྱབ་ལ་ཨ་ནི་ནང་ལ་ལོག་འགྲོ་ཡ་ཡིན། དེ་རིང་ཉིན་མོ་འདི་ཏོག་ཙམ་ཕྱིན་ནས་རྫོགས་སོང་། འཛམ་བུ་གླིང་སྤྱི་ལ་ཕན་ཟེར་ཡ་དེ་སྔོན་ལ་སོ་སོའི་ཉེ་འཁོར་དེ་ཡི་དེ་འཆམ་པོ་ཞིག་བྱས། མཐུན་པོ་ཞིག་བྱས། གཅིག་གཅིག་ལ་བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། སོ་སོའི་ཉེ་འཁོར་དེ་ཡི་དེ་ཡག་པོ་གཅིག་གི་དཔེ་ཞི་བདེ་བག་ཕེབས་ཡོང་ཡག་གཅིག་གི་བཟོས་དང་། ད་མཆོད་རྟེན་16་ཅིག་ཡང་འོན་ཏེ་ལ་སྐོར་ར་རྒྱག་ག་ལེ་ཡིན། འདི་སྐོར་ར་གསུམ་ཞིག་རྒྱག་ནང་ལ་ལོག་འགྲོ་ཡ་ཡིན། འདུག་བྱས་ནས་དེ་རིང་ཚེས་པ་15་ཉིན་མོ་འདི་རྫོགས་སོང་། ཨ་ནི་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་།